My mom is thankful for the peace you brought to this world. བཀྲ་ཤིས་བདེ་ལེགས། ལྡི་ལི་ནས་ད་ལྟ་American Embassy ཁོ་རང་ཚོ་སློབ་གྲྭ་ཅིག་ཡོད་རེད། རྒྱ་མཚོ་American Embassy School དེ་ཁོ་རང་ཚོ་དགེ་རྒན་ཁག་35་དང་དེ་ནས་སློབ་གྲྭ་ཕྲུ་གུ་89་ཡོད། ཚང་མ་འཛིན་གྲྭ་བདུན་པ་ཡིན། Photo good. འཛིན་གྲྭ་བདུན་པ་ཆུང་ཆུང་རེད། Smile. My mom is thankful for the peace you brought to this world. Thank you. ཁོ་རང་ཨ་མ་ལགས་རྒྱལ་བ་རིན་པོ་ཆེ་འཚམས་འདྲི་ཞུ་རོགས་གྱིས། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ནང་ལོགས་ཞི་བདེ་རྦད་མང་པོ་ཞུ་སྟེ་སྤེལ་གནང་ཡོད་རེད། དེ་ཐུགས་རྗེ་ཆེ་ཞུ་གི་འདུག་ཨ་མ་ལགས་དེ་ཚབ་བྱས་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་གི་འདུག Thank you. Come. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Thank you. Japan ནས། I'm honored. What is the key for being kindness? བྱམས་བརྩེ་སྐྱེ་ཡ་དེ་གལ་ཆེ་ཤོས་ག་རེ་ཆེ་བ་རེད་ཟེར་གྱི་འདུག་ཨ་མས་སོ་སོར་བརྩེ་བ་བྱེད་པ་ནང་བཞིན་གཞན་དག་ལ་ཡང་བརྩེ་བ་བྱེད་ཐུབ་ན་དཔེ་ཡག་པོ་རེད་ནི། Just as your mother gave you love, if you can give that same love to other people, that would be the best. Thank you so much.